རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2151བོད་ཟླ་གསུམ་པའི་ཚེས་1དང་། ཕྱི་ལོ་2024ཟླ་བ་4པའི་ཚེས་9རེས་གཟའ་མིག་དམར་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་སྐྱབས་སུ་ཡིན། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཧར་ཝརཌ་ཞིབ་འཇུག་སློབ་མའི་འགོ་ཁྲིད་དང་བདེ་སྐྱིད་འཚོལ་ཞིབ་ཚོགས་འདུ་དེ་བཞིན་དེ་རིང་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཧར་ཝརཌ་གཙུག་ལག་སློབ་ཆེན་གྱི་ཞིབ་འཇུག་སློབ་མ་གཙོ་བོར་གྱུར་བའི་འབྲེལ་ཡོད་དགེ་ལས་དང་སློབ་ཕྲུག་གཞན། དེ་བཞིན་བོད་པའི་དགེ་བཤེས་ཁག་ཅིག་བཅས་ཀྱི་ཆེད་དུ་གོ་སྒྲིག་གནང་བའི་འགོ་ཁྲིད་དང་བདེ་སྐྱིད་འཚོལ་ཞིབ་ཀྱི་ཉིན་གྲངས་གཉིས་ཀྱི་ཚོགས་འདུ་དེ་དེ་རིང་ཕྱི་ཚེས་9ཉིན་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་ཚོགས་འདུའི་ཐོག་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ང་རང་ཚོའི་བྱམས་བརྩེའི་མྱོང་བ་ཐོག་མར་རག་ས་དེ་ནི་ཨ་མ་ལས་བྱུང་བ་དང་། བྱམས་བརྩེ་དེ་ཡང་ཆོས་ཕྱོགས་དང་འབྲེལ་བ་མེད་པ་ཞིག་ཡིན་པ། དེ་ལྟ་བུའི་བྱམས་བརྩེ་ནི་ཤིན་ཏུ་གལ་ཆེ་ཡིན་པ་སོགས་བཀའ་སྩལ་གནང་མཛད་འདུག་ལ། ཚོགས་འདུའི་ཐོག་བཀའ་འདྲི་བཀའ་ལན་གྱི་ལས་རིམ་ནང་། ཚན་རིག་དང་དད་པ་གཉིས་ཞི་མཐུན་ཇི་ལྟར་ཡོང་ཐབས་ཐད་ལ་བཀའ་འདྲི་ཞུས་པར་མགོན་པོ་མཆོག་ནས་མི་ལ་ཡོད་པའི་ཆོས་རབ་ཏུ་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་དང་ཚན་རིག་གི་ཐོག་ནས་དངོས་ཡོད་གནས་ཚུལ་བརྟག་དཔྱད་བྱེད་ཚུལ་དེ་གཉིས་ལ་འགལ་བ་མེད་པ་བཀའ་སྩལ་ཡོད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ལྡི་ལིར་སྨན་གཏུག་བྱས་ཀྱང་དྲག་སྐྱེད་མ་བྱུང་བར་དགོངས་པ་རྫོགས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྨན་ཁང་བསྟེན་གཏུགས་ཀྱིས་དྲག་སྐྱེད་མ་བྱུང་བར་སྤྱི་ཟླ་4པའི་ཚེས་9ཞོགས་པ་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་བཞིན། དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུས་སྲི་ཞུའི་ལས་བྱེད་རྣམས་ལྷན་འཛོམས་ཐོག་སྲིད་སྐྱོང་ཚོགས་ཁང་ནང་དམ་པ་ཁོང་ལ་གཞུང་འབྲེལ་གྱི་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་ལ། གཞི་རྩའི་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ནི་ཕྱི་ལོ་1972སྤྱི་ཟླ་8པའི་ཚེས་1ཉིན་ཅོན་ཏ་ར་སྐྱེས་ཤིང་། ཕྱི་ལོ་1995ལོར་པན་ཇབ་གཙུག་ལག་སློབ་ཆེན་ནས་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་རྗེས། ཕྱི་ལོ་2000ལོའི་སྤྱི་ཟླ་8པའི་ཚེས་18ཉིན་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་ལས་རོགས་སུ་བསྐོ་བཞག་གནང་བ་དང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་གནས་འདྲ་མིན་ཐོག་ལོ་མང་རིང་ཕྱག་ལས་གནང་རྗེས། ཕྱི་ལོ་2020སྤྱི་ཟླ་8པའི་ནང་དྲུང་ཡིག་ཆེན་མོའི་གནས་རིམ་དུ་གནས་སྤོས་ནས། ཕྱི་ལོ་2020སྤྱི་ཟླ་9པའི་ཚེས་1ནས་ཕྱི་དྲིལ་ལས་ཁུངས་ཀྱི་དྲིལ་བསྒྲགས་དྲུང་ཆེ་གནང་ཡོད་པ་མ་ཟད། ཕྱི་ལོ་2021སྤྱི་ཟླ་9པའི་ཚེས་1ནས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བསྐོ་བཞག་གནང་ནས། ཐུགས་འགན་བཞེས་མུས་ཐོག་དགུང་གྲངས་52ལ་འདས་གྲོངས་སུ་ཕྱིན་ཡོད་པ་རེད། ལྷ་ལྡན་འགྲོ་ཕན་སྨན་རྩིས་གླིང་ཕྱག་བཏབ་ནས་མི་ལོ་108དང་། བཞུགས་སྒར་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གསར་འཛུགས་བསྐྱངས་ནས་མི་ལོ་62འཁོར་བའི་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། དེ་ཡང་ཉེ་ལམ་ཟླ་བ་འདིའི་ཚེས་6ཉིན་ལྷ་ལྡན་འགྲོ་ཕན་སྨན་རྩིས་ཁང་ཕྱག་བཏབ་ནས་མི་ལོ་108དང་། བཞུགས་སྒར་རྡ་རམ་ས་ལའི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གསར་འཛུགས་སླར་གསོ་བསྐྱངས་ཏེ་མི་ལོ་62འཁོར་བའི་དུས་ཆེན་དེ་བཞིན་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ཚོགས་ཁང་དུ། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ནས་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཕུགས་རྒྱང་རིང་བའི་དགོངས་བཞེད་ལ་བརྟེན་ནས་རྒྱ་གར་དུ་བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་གནང་ཐུབ་ཡོད་པ་དང་། དེ་བཞིན་སྨན་རྩིས་ཁང་གིས་སྐྱེད་སྲིང་གནང་བའི་སྨན་པ་དང་སྨན་སྦྱོར་ཐོན་སྐྱེད་ཀྱིས་རྒྱལ་སྤྱིའི་སྟེང་ནད་པ་དུ་མར་ཕན་ཐོགས་རྒྱ་ཆེ་བྱུང་བར་བསྔགས་བརྗོད་དང་འབྲེལ། སླད་མར་ཡང་མུ་མཐུད་འགྲོ་བ་སྤྱིའི་ལུས་སེམས་ཀྱི་བདེ་རྩར་དམིགས་ཏེ་འགྲོ་ཕན་གང་ནུས་ཅི་ལྕོགས་གནང་དགོས་པ་དང་། ལྷག་པར་ནད་པར་སྨན་བཅོས་ཙམ་མ་ཡིན་པར་བྱམས་བརྩེའི་ཐོག་ནས་གཟིགས་སྐྱོང་གནང་རྒྱུ་གལ་ཆེ་ཡིན་པ་སོགས་ནན་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་མངའ་སྡེའི་ས་ཁོངས་སུ་ས་མིང་གསར་བཟོས་ཀྱི་ཡོངས་བསྒྲགས་བྱས་པར། མོན་རྟ་དབང་ཁུལ་གྱི་བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་གིས་རྒྱ་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ཁ་སང་སྤྱི་ཟླ་4པའི་ཚེས་8ཉིན་མོན་རྟ་དབང་དུ་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་གཙོས་པའི་ཚོགས་པ་ཁག་ཅིག་གི་གོ་སྒྲིག་འོག་མོན་རྟ་དབང་དགོན་པའི་ཐང་སྟེང་དུ་ཞི་རྒོལ་ངོ་རྒོལ་ཞིག་སྤེལ་གནང་ཡོད་པ་དང་། སྐབས་དེའི་ལས་འགུལ་ནང་མོན་རྟ་དབང་དགོན་པའི་དགེ་འདུན་པ་དང་མོན་གྱི་ཡུལ་མི། ནུབ་བྷང་གཱལ། བོམ་བེ། ཨ་སམ་བཅས་ནས་རྒྱ་གར་བ་ཚོགས་མི་ཁག་ཅིག་བཅས། ཁྱོན་མི་གྲངས་150ལྷག་མཉམ་ཞུགས་གནང་ཡོད་པ་དང་། ཁོང་རྣམ་པས་རྒྱ་ནག་གཞུང་གིས་མོན་ཁུལ་གྱི་ས་མིང་ཁག་ཅིག་གསར་བཟོ་དང་ས་ཁྲའི་ནང་བཅུག་ཡོད་པར་དྲིལ་བསྒྲགས་བྱས་པ་དེར་ལོ་རྒྱུས་ཀྱི་ཐོག་ནས་བདེན་པ་མིན་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་སོགས་ལ་རྡོག་རོལ་གཏོང་བཞིན་པ་སོགས་ཀྱི་བློ་ལ་མི་འཐད་པའི་བྱ་སྤྱོད་མང་དག་ཞིག་སྤེལ་བཞིན་ཡོད་པ་དེ་དག་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་པ་མ་ཟད། ཡུལ་མི་ཚོས་ཀྱང་གནད་དོན་འདིའི་ཐོག་ལ་སེམས་འཚབ་གནང་བཞིན་ཡོད་པ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཡོན་ཏན་བཟོད་པ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དེ་བཞིན་བོད་ཀྱི་ཟློས་གར་ཚོགས་པའི་སྣེ་ཁྲིད་འོག་སང་ཉིན་ཕྱི་ཟླ་4པའི་ཚེས་10ཉིན་ནས་དབུ་འཛུགས་ཀྱིས་ཕྱི་ཚེས་22བར་ཉིན་གྲངས་13རིང་། ཨ་རིས་གཙོས་རྒྱ་གར་དང་བལ་ཡུལ་བཅས་ནས་ལྷ་མོ་ཚོགས་པ་ཁག་13མཉམ་ཞུགས་ཀྱིས་གཟིགས་འབུལ་ཞུ་རྒྱུ་ཡིན་འདུག་ཅིང་། འདི་ལོའི་ལྷ་མོ་ཚོགས་པ་ཁག་དང་དེ་དག་སོ་སོའི་འཁྲབ་གཞུང་ཁག་ནི། ཉིན་དང་པོའི་དབུ་འཛུགས་མཛད་སྒོའི་ཐོག་ལྷ་མོ་ཚོགས་པ་ཁག་སོ་སོ་ནས་ལྷ་མོའི་གཟིགས་ཕུད་འབུལ་གནང་རྒྱུ་དང་། དེ་ནས་ཚེས་11ནས་ཚེས་ཆ་རིམ་པ་བཞིན་ཐོག་མར་ཀ་སྦུག་དང་ཨོ་རི་ས་གཉིས་ནས་ལྷ་གཞུང་འགྲོ་བ་བཟང་མོ་གཟིགས་འབུལ་གནང་རྒྱུ། བལ་ཡུལ་ལྷ་མོ་ཚོགས་པ་ནས་ཆོས་རྒྱལ་དྲི་མེད་ཀུན་ལྡན། ལྕགས་ཟམ་པ་ལྷ་མོ་ཚོགས་པ་ནས་གཟུགས་ཀྱི་ཉི་མ། མ་སུ་རི་བོད་ཁྱིམ་ལྷ་མོ་ཚོགས་པ་ནས་མཁན་སློབ་ཆོས་གསུམ། མེན་པར་ལྷ་མོ་ཚོགས་པ་ནས་རྒྱལ་པོ་འཇིག་རྟེན་དབང་ཕྱུག། ཀོ་ལི་གྷལ་ལྷ་མོ་ཚོགས་པ་ནས་གཅུང་པོ་དོན་ཡོད་དང་དོན་གྲུབ། སྦེལ་ཀོབ་ལྷ་མོ་ཚོགས་པ་ནས་པད་མ་འོད་འབར། བན་དར་ལྷ་མོ་ཚོགས་པ་ནས་ཀྱང་གཅུང་པོ་དོན་ཡོད་དང་དོན་གྲུབ། ཅོན་ཏར་བོད་ཁྱིམ་ལྷ་མོ་ཚོགས་པ་ནས་མི་ལ་རས་པ། རྡ་སྟེང་བོད་ཁྱིམ་ལྷ་མོ་ཚོགས་པ་ནས་གཟུགས་ཀྱི་ཉི་མ། མོན་གྷོ་ལྷ་མོ་ཚོགས་པ་ནས་ཆོས་རྒྱལ་ནོར་བཟང་། ཉིན་མཐའ་མར་བོད་ཀྱི་ཟློས་གར་ཚོགས་པ་ནས་རྒྱལ་སྲས་དད་པ་བརྟན་པ་བཅས་གཟིགས་འབུལ་གནང་རྒྱུ་ཡིན་པ་རེད་འདུག། མཚམས་འདི་ནས་དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།